ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་རིང་ང་ཚོ་དེ་འདྲ་དེ་རྒྱ་ནག་དང་དེ་འདྲ་རྒྱ་གར་ཨ་རི་རོ་ཨོ་ཁོང་ཚོ་གསུམ་དང་དེ་འདྲ་འབྲེལ་བ་གི་སྐོར་ལ་དེ་འདྲ་བརྙན་ཐུང་ཅིག་བཟོས་ན་བསམས་སོང་། ད་དེ་ཡང་ད་ལྟ་ཁོ་ཚོ་གསུམ་དང་འབྲེལ་བ་གི་སྐོར་ལ་དེ་འདྲ་བརྙན་ཐུང་དེ་བཟོ་དགོས་གནད་འགག་འདྲ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་ག་ད་ད་ལྟའི་ཆ་ལ་ད་ང་ཚོ་ད་འཛམ་གླིང་ཁྱོན་ཡོངས་ཁོ་རང་ནང་ལ་ད་ག་ད་ང་ཚོ་ཆབ་སྲིད་ཀྱི་སྒང་ནས་ཡིན་ན་རེད། ཡང་མིན་ན་དཔལ་འབྱོར་གྱི་སྒང་ནས། ཡང་མིན་ན་ག་ད་དམག་གི་སྒང་ནས་དེ་འདྲའི་ག་ད་ད་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་ག་ད་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲའི་གི་དུས་ཚོད་ཅིག་ལ་ཨ་ནི་ད་ག་ད་དམིགས་སུ་བཀར་བྱས་ད་ད་ང་ཚོ་ག་རེ་ཟེར་དེ་ད་ད་ཨ་རི་དང་ཨ་ནི་རྒྱ་ནག་གཉིས་བར་ལ་ག་ད་འགྲན་བསྡུར་ཞེ་པོ་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ཨ་རི་དང་རྒྱ་ནག་གཉིས་འགྲན་བསྡུར་ཡོང་བ་ཙམ་མ་ཟད་ཨ་ནི་ད་ག་ད་རྒྱ་ནག་དང་རྒྱ་གར་གཉིས་བར་ལ་ག་ད་དེ་དཀའ་ངལ་ཞེ་པོ་ཅིག་ག་ད་ད་ལྟའི་ཆ་ལ་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲའི་གི་དཀྱིལ་མ་གཅིག་ནི་ཨ་ནི་ད་གང་ལྟར། ད་ལྟའི་ཆར་ད་ལྟ་ང་ཚོ་ཨ་རི་དང་ཨ་ནི་རྒྱ་གར་གཉིས་ག་ད་མཉམ་རུབ་ཀྱི་ཐོག་ནས་དེ་འདྲའི་ད་ང་ཚོ་དམག་གི་སྒང་ནས་ཡིན་ན་རེད། ཡང་མིན་ན་དཔལ་འབྱོར་གྱི་སྒང་ནས་རེད་བ། ཡང་མིན་ན་ང་ཚོ་དེ་འདྲའི་ད་དེང་དུས་ཀྱི་དེ་འཕྲུལ་ཆས་ཀྱི་སྒང་ནས་ག་ད་དེ་འདྲའི་གི་མཉམ་རུབ་ཀྱི་ཐོག་ནས་ལས་ཀ་ཤུགས་ཆེ་བོ་ཞིག་ག་ད་བྱེད་ཡས་ཡིན་པའི་དེ་འདྲའི་གི་འཆར་གཞི་ཞིག་ད་ལྟའི་ཆར་བཏིང་གི་ཡོད་རེད་བ། ཨ་ནི་དམིགས་བསལ་འདི་གི་འཆར་གཞི་དང་བཏིང་གི་དེ་ཁོང་ཚོ་དམིགས་ཡུལ་ཡིན་ན་རེད། ཡང་མིན་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ཨ་ནི་ག་ད་རྒྱ་ནག་གི་དེ་འདྲའི་གི་སྟོབས་ཤུགས་ཡིན་ན་རེད། ཡང་མིན་ན་རྒྱ་ནག་གི་ག་ལ་ང་ཚོ་ད་དེ་འདྲའི་གི་ད། ཤུགས་རྐྱེན་དེ་བཀག་ཡའི་ཆེད་དུ་ཨ་ནི་ད་ག་ད་ད་ལྟའི་ཆར་ཁོང་ཚོ་ངོས་ནས་དེ་འདྲའི་གི་འཆར་གཞི་ཞིག་བཏིང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ད་དེའི་སྐོར་ལ་ག་ད་བཤད་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་ད་ག་ད་ད་ལྟའི་ཆར་ད་ལྟ་ང་ཚོ་རྒྱ་གར་དང་ཨ་ནི་ཨ་རི་གཉིས་དེ་ཨ་ནི་ད་ག་ད་ཁོ་གཉིས་ཀྱི་མཉམ་རུབ་ཐོག་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་ཟེར་བ། ཨ་ནི་དེའི་ལས་ཀ་དེ་ཚོ་གིས་ད་ག་ད་མ་འོངས་པ་རྒྱ་ནག་ག་འདྲ་སེ་བཀག་གི་རེད་ལབ་མཁན་དེ་སྐོར་ལ་བཤད་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དང་པོ་དེ་ལ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་ཨ་རི་དང་ཨ་ནི་ད་ལྟ་རྒྱ་གར་གཉིས་དེ་ག་ད་ད་དེ་འདྲའི་མཉམ་རུབ་ཀྱི་ཐོག་ནས་ལས་ཀ་ག་རེ་བྱེད་ལབ་ནས་འགོ་མ་བཙུགས་སྔོན་ལ་ད་དང་པོ་ང་ཚོ་ཏིས་ད་སྤྱིར་བཏང་གི་གནས་ཚུལ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་གང་ལྟར་རྒྱ་ནག་དེ་གང་ལྟར་དཔལ་འབྱོར་གྱི་སྒང་ནས་ཡིན་ན་རེད། ཡང་མིན་ན་གང་ལྟར་དམག་གི་སྒང་ནས་ཏིས་སྟོབས་ཆེ་བོ་ཆགས་ཡོང་གི་ཡོད་རེད། རེད་བ། ཨ་ནི་དམིགས་བསལ་དེ་ལྟར་ང་ཚོ་དཔལ་འབྱོར་དང་ཨ་ནི་དམག་གཉིས་དེ་ཁོ་ཐད་ཀར་འབྲེལ་བ་ཞེ་པོ་ཅིག་ཆགས་ཀྱི་དེ་ང་ཚོ་ཚང་མ་གོ་ཚུལ་རེད་བ། ད་དེ་གཉིས་ཐད་ཀར་ག་འདྲ་འབྲེལ་བ་བྱེད་ལབ་ན། ཨ་ནི་ད་གང་ལྟར་རྒྱལ་ཁབ་སུ་གཅིག་ལ་གང་ལྟར་དཔལ་འབྱོར་ཡག་པོ་ཞེ་པོ་ཡོད་པ་ན། ཨ་ནི་ད་དེ་གང་ལྟར་དམག་ཐོག་ནས་གང་ལྟར་ཏིག་སྟོབས་ཆེ་བོ་ཆགས་ཀྱི་ཡོད་དེ་ཁོ་གསལ་བོ་གསལ་རྐྱང་ཆགས་ཀྱི་རེད་བ། ད་དེ་ཡང་དེ་ལྟར་ང་ཚོ་པེ་ཤག་བཏང་བྱས་ད་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་པོ་དེ་འདྲ་ཉོ་ཡ་ཡིན་ན་རེད། ཡང་མིན་ན་གང་ལྟར་པེ་ཤག་བཏང་བྱས་ཨ་ནི་མཚོན་ཆ་ཞེད་སྣང་ཚ་པོ་དེ་འདྲ་བཟོ་ཡ་གི་དེ་འདྲའི་གང་ལྟར་ཕའི་གོ་སྐབས་སུ་རག་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དཔལ་འབྱོར་ཡག་པོ་ཡོད་པ་ཡིན་ན་ཨ་ནི་ད་དེ་གང་ལྟར་དམག་གི་ཐོག་ནས་གང་ལྟར་སྟོབས་ཤུགས་ཆེ་བོ་ཆགས་ཀྱི་ཡོད་པ་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་གི་དུས་ཚོད་ཅིག་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་དེ་དཔལ་འབྱོར་གྱི་ཐོག་ནས་ཏིག་ཙམ་ཡར་རྒྱས་འགྲོ་ཡི་སྐབས་སུ་ཨ་ནི་ད་གང་ལྟར་ཁོ་ཡི་དེ་རིང་དམག་གི་ཐོག་ནས་ཡར་རྒྱས་ཞེ་པོ་གཏོང་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཨ་ནི་ད་དེ་ཡང་གང་ལྟར་དམག་དང་དཔལ་འབྱོར་ཚང་མ་ནི་དེ་འདྲ་ཞེ་པོ་ཅིག་ཡར་རྒྱས་བཏང་རྗེས་ཨ་ནི་མཐའ་མ་དེ་ལ་གང་ལྟར་རྒྱ་ནག་དེ་གང་ལྟར་འཛམ་གླིང་གི་ནང་ལ་གང་ལྟར་ང་ཚོ་ཨ་རི་འདྲ་བོ་ཡི་དེ་སྟོབས་ཆེ་ཤོས་ཆགས་ཡི་དེ་འདྲའི་གང་ལྟར་འཆར་གཞི་ཡིན་ན་རེད། ཡང་དེ་ཡང་མ་དེ་དམིགས་ཡུལ་ཅིག་གསལ་བོ་གསལ་རྐྱང་ཡོད་རེད་བ། འོ་དེ་འདྲའི་གི་དམིགས་ཡུལ་ཅིག་དང་ཨ་ནི་དེ་འདྲའི་གི་འཆར་གཞི་ཅིག་ཡོད་སྐབས་སུ་དེ་ད་ལྟ་ཨ་རི་གི་ངོས་ནས་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། ད་འདི་གང་ལྟར་རྒྱལ་ཁབ་སུ་ཡིན་ནའི་ཁས་ལེན་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་འཛམ་གླིང་ནང་ལ་གང་ལྟར་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་སྟོབས་ཆེ་ཤོས་ཨ་རི་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་སྒང་ལ་ད་རྒྱལ་ཁབ་སུ་ཅིག་དེར་སྟོབས་ཆེ་བོ་ཆགས་ཡ་ཡི་དེ་འདྲ་གི་ཕའི་འཆར་གཞི་བཏིང་ཡོད་ན་ཨ་ནི་དེ་ཨ་རི་གི་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད་བ། འོ་དེ་འདྲའི་ཁས་ལེན་བྱེད་མ་ཐུབ་སྐབས་སུ་ཨ་ནི་ད་ད་ལྟའི་ཆར་གང་ལྟར་ཨ་རི་དང་རྒྱ་ནག་གཉིས་དེ་ཨ་ནི་ད་ཐད་ཀར་གདོང་ཐུག་ཞེ་པོ་ཞིག་ཡོང་བསྡད་ཀྱི་རེད་བ། ཨ་ནི་གདོང་ཐུག་དེ་ཡང་ད་དང་པོ་དེ་ལ་དཔལ་འབྱོར་གྱི་ཐོག་ནས་འགྲན་བསྡུར། ཨ་ནི་དམག་གི་ཐོག་ནས་གང་ལྟར་དེ་འདྲ་གི་ད་གང་ལྟར། ཕར་ཚུར་ཞེ་པོ་ཞིག་གང་ལྟར་གདོང་ཐུག་ཡོང་བ་ཞིག་ད་ལྟའི་ཆ་ལ་ཤུགས་ཆེ་བོ་ཞེ་པོ་སླེབས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ད་ལྟ་ཨ་རི་དང་རྒྱ་ནག་གཉིས་དེ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་གང་ལྟར་སྒང་ལ་འགྲོ་བསྡད་པ་རེད་བ། ཨ་ནི་དམིགས་བསལ་གང་ལྟར་མ་འོངས་པ་ད་ང་ཚོ་སྟབས་མ་ལེགས་པ་བྱུང་ན་ཨ་ནི་ད་ཁོ་གཉིས་གང་ལྟར་ཐད་ཀར་དམག་ཡང་ཤོར་ཡ་ཡི་དེ་འདྲའི་ཉེན་ཁ་ཡོད་པའི་དེ་འདྲའི་གང་ལྟར་ད་གནས་སྟངས་ཤིག་ལ་ད་ལྟའི་ཆ་ལ་དེ་ཅིག་སླེབས་བསྡད་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་སྤྱིར་བཏང་གི་གནས་ཚུལ་གནས་སྟངས་སྤྱིར་བཏང་གི་ད་ང་ཚོ་ཡང་ག་ལ་དེ་རེད། གནས་སྟངས་གཉིས་པ་རུ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་རྒྱ་ནག་གི་ད་ལྟ་གང་ལྟར་ཨ་རི་འདྲ་བོ་ཞིག་གང་ལྟར་བྱེད་ཀྱི་འདོད་པ་ཡོད་རེད་ཟེར་གྱི་འདི་རེད་སྐད་ཆ་ཅིག་བཤད་ཡིན་པ། འོ་དེ་གང་ལྟར་ཨ་རི་འདྲ་བོ་བྱེད་ལ་ད་མ་འོངས་པ་དཀའ་ངལ་ཤུགས་ཆེ་ཤོས་དེ་སུས་སྤྲད་ལབ་ན་ཨ་ནི་རྒྱ་གར་གྱིས་སྤྲད་ཀྱི་ཡོད་རེད་བ། ཨ་ནི་ད་དམིགས་བསལ་གྱི་ད་ལྟ་རྒྱ་གར་དང་རྒྱ་ནག་ལབ་མཁན་དེ་ཚོ་ཨ་ནི་ས་ཁུལ་གཅིག་གི་ད་དེ་རིགས་ཀྱི་ད་ང་ཚོ་རྒྱལ་ཁབ་ཆགས་བསྡད་ཡོད་རེད། ཚང་མ་ཨེ་ཤི་ཡའི་ནང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་ཞེ་པོ་སྟོབས་ཆེ་བོ་ཆགས་ད་རྒྱ་ནག་ཞེ་པོ་བྱས་ཏེ་རྒྱ་གར་གྱིས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལ། ཨ་ནི་རྒྱ་ནག་གིས་རྒྱ་གར་གྱི་བརྒྱ་ཆ་100་གང་ལྟར་མ་འོངས་པ་རྒྱ་ནག་ལ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད་བ། འོ་དེ་འདྲ་གི་གང་ལྟར་ཕའི་གནས་སྟངས་ཅིག་ལ་གཞིགས་པའི་ཨ་ནི་ད་གང་ལྟར་ད་ལྟའི་ཆར་རྒྱ་ནག་གི་ངོས་ནས་རྒྱ་གར་ལ་ཞེ་པོ་དཀའ་ངལ་སྤྲད་ཡིན་ན་རེད། ཡང་མིན་ན་རྒྱ་གར་དེ་ཞེ་པོ་སྟོབས་ཤུགས་ཆགས་ཡ་དེ་ལ་ཨ་ནི་རྒྱ་ནག་གིས་བཀག་སྡོམ་བྱས་ཡིན་ན་རེད། ཡང་མིན་ན་དེ་རྒྱ་ནག་གི་རྩ་བ་ནས་འདོད་པ་ཞིག་ཡོད་མ་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་གི་ཁྲོད་ནས་ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ག་རེ་ཟེར་ང་ཚོ་དེ་རྒྱ་གར་དང་ཨ་ནི་རྒྱ་ནག་གཉིས་བར་ལ་འདི་དཀའ་ངལ་ཞེ་པོ་ཞིག་ཡོང་བསྡད་ཀྱི་རེད་བ། དཔེར་ན་ད་རུང་ཡང་ངས་ཏིག་གསལ་བོ་ཞིག་ལབ་པ་ཡིན་ན། ད་ལྟ་ང་ཚོ་སྟོབས་ཆེན་རྒྱལ་ཁབ་ལབ་མཁན་དེ་ག་འདྲ་ཆགས་པ་ལབ་ན། ཨ་ནི་ད་དང་པོ་དེ་ལ་གང་ལྟར་རྒྱལ་ཁབ་སུ་ཞིག་གང་ལྟར་འཛམ་གླིང་ཁྱོན་ཡོངས་ཁོ་རང་སྟོབས་ཆེན་རྒྱལ་ཁབ་ག་རེ་ཆགས་ཡ་བསྡད་པ་ཡིན་ན། ཨ་ནི་དེ་གི་རྒྱལ་ཁབ་དེ་ཆ་རྐྱེན་དང་པོ་དེ་ག་རེ་ལབ་ན། ཨ་ནི་རྒྱལ་ཁབ་ཁོ་རང་གི་ས་ཁུལ་དེའི་ནང་ནས་ཨ་ནི་སྟོབས་ཆེ་བོ་ཆགས་དགོས་རེད། རེད་བ། ཨ་ནི་དེའི་ས་ཁུལ་དེ་ནང་ནས་ཁོ་རང་སྟོབས་ཆེ་ཤོས་དེ་ཆགས་པ་ན་ཨ་ནི་གཞི་ནས་ལག་པ་དང་མ་སོང་ན་རྐང་པ་དང་མ་སོང་ན་ག་བ་རྐྱང་རྐྱང་འགྲོ་ཡ་རེད། ཨ་ནི་ག་བ་འགྲོ་འགྲོ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་དང་པོ་དེ་ལ་འཛམ་གླིང་ཚང་མ་ནས་སྟོབས་ཆེན་རྒྱལ་ཁབ་ཆགས་ཡ་ལ་ཨ་ནི་ཨེ་ཤི་ཡའི་ནང་སྟོབས་ཆེ་ཤོས་དེ་ཆགས་དགོས་རེད་བ། རེད་བ། ཨ་ནི་ཨེ་ཤི་ཡའི་ནང་ནས་ཁོ་རང་སྟོབས་ཆེ་ཤོས་དེ་མ་ཆགས་པ་ཡིན་ན་ཨ་ནི་ག་འདྲ་འཛམ་གླིང་ཚང་མ་སྟོབས་ཆེ་ཆགས་ཡོད་རེད་བ། འོ་དེ་འདྲའི་རྐང་ད་དེ་འདྲའི་གནས་སྟངས་ཤིག་ཞིག་པས་ཨ་ནི་རྒྱ་ནག་ཨེ་ཤི་ཡའི་ནང་སྟོབས་ཆེ་ཤོས་ཆགས་ལ་རྒྱ་གར་གྱིས་ཁས་ལེན་བྱེད་ཐུབ་ཀྱི་མ་རེད། རྒྱ་གར་གྱིས་བརྒྱ་ཆ་100་མ་འོངས་པ་དཀའ་ངལ་སྤྲད་རེད་བ། འོ་དེ་འདྲའི་གི་གནས་སྟངས་ཤིག་ཞིག་བྱས་ཨ་ནི་ད་ད་ལྟའི་ཆ་ལ་ད་རྒྱ་ནག་དང་རྒྱ་གར་གཉིས་ཞེ་པོ་ཐུག་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་ད་རུང་ཡང་ངས་ཏིག་ཙམ་ད་རྦད་དེ་རྦད་དེ་གསལ་རུ་བཏང་ཡ་ན་ཨ་ནི་ད་ལྟ་ང་ཚོ་ཨ་རི་འདྲ་བོ་ཆ་བཞག་པ་ན་ཨ་ནི་ད་ད་ལྟའི་ཆ་ལ་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གིས་ཁས་ལེན་བྱེད་ཐུབ་ཡ་དེ་འདྲའི་སྟོབས་ཆེན་རྒྱལ་ཁབ་ཅིག་རེད་བ། ཨ་ནི་རེད་བ། ཨ་ནི་དེའི་སྟོབས་ཆེན་རྒྱལ་ཁབ་དེ་ཡང་ཨ་རི་ལབ་མཁན་དེ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་སྟོབས་ཆེན་རྒྱལ་ཁབ་ཡིན་པ་ཙམ་མ་ཟད་ཨ་རི་ཁོ་རང་གི་ས་ཁུལ་དེ་ནང་སྟོབས་ཆེན་རྒྱལ་ཁབ་རེད་ད། རེད་བ། དཔེར་ན་ཆ་བཞག་ན་ཨ་ནི་ཨ་རི་གི་ས་ཁུལ་དེ་ག་རེ་ཆགས་ཟེར་ན་ཨ་ནི་བྱང་ཨ་མེ་རི་ཀ་ཆགས་ཀྱི་ཡོད་རེད། ང་ཚོ་ནོར་ཐ་ཨ་མེ་རི་ཀ་ཟེར་རེད་བ། ཨ་ནི་ནོར་ཐ་ཨ་མེ་རི་ཀ་ནང་ཆ་བཞག་ན་རྒྱལ་ཁབ་སུ་སུ་ཡོད་ལབ་ན་ཨ་རི། ཁེ་ན་ཌ། མེག་སི་ཀོ། ཨ་ནི་ད་ལྟ་ཁུ་པ་ལབ་མཁན་རྒྱལ་ཁབ་ག་ད་བཞི་ལྔ་ཡོད་རེད་བ། འོ་དེའི་ནང་ལ་ཨ་རི་ག་དུས་ན་སྟོབས་ཆེ་ཤོས་རེད་བ། དཔེར་ན་ཆ་བཞག་ན་ཨ་ནི་ཨ་རི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་དཔེར་ན་མི་མང་ཡིན་ན་རེད། ཡང་དེ་ཨ་རི་ཡི་ག་ད་གཞུང་གི་གཞུང་ལ་དེ་ག་རེ་དེ་འདྲའི་སེམས་ཁྲལ་རྩ་བ་ཉིད་ནས་མེད། ག་རེ་སེམས་ཁྲལ་ཡོད་མ་ལབ་ན་དེ་ད་མེག་སི་ཀོ་དང་ཁེ་ན་ཌ་དེ་ཚོ་གི་ངོས་ནས་ཨ་རི་ལ་དམག་རྒྱག་ཡ་དེ་འདྲའི་གི་སེམས་ཁྲལ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་ཨ་རི་གང་ལྟར་ཕའི་ས་ཁུལ་ནང་ཁོ་རང་སྟོབས་ཆེ་ཆེ་ཡིན་པ་སོང་ཙང་ཨ་ནི་ཕ་གི་ས་ཁུལ་ནང་ལ་ཨ་རི་སེམས་ཁྲལ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ངོས་ནས་སྟོབས་ཤུགས་དེ་ག་པར་སྤེལ་ག་སླེབས་རེད་ཟེར་ན་ཨེ་ཤི་ཡ་དང་ད་ལྟ་ཁ་ཆེ་ལུང་པ་དང་ཨ་ནི་ཡུ་རོབ་ཚོ་ལ་སླེབས་བསྡད་ཀྱི་རེད། རེད་བ། འོ་དེ་འདྲའི་གང་ལྟར་བས་སྟོབས་ཆེན་རྒྱལ་ཁབ་ཆགས་ག་ལ་ད་སྟོབས་ཆེན་རྒྱལ་ཁབ་ཆགས་ལུགས་ཆགས་ལུགས་དེ་དག་ལ་གཞིགས་བྱས་ཨ་ནི་ཨ་རི་ལབ་མཁན་དེ་ཨ་ནི་ད་ལྟའི་ཆར་ད་ལྟ་ང་ཚོ་འཛམ་གླིང་གི་ནང་ནས་སྟོབས་ཆེ་ཤོས་ངེས་ཅན་ཅིག་རེད་བ། འོ་དེ་ནང་ལྟར་གྱི་རྒྱ་ནག་ཡང་དེ་འདྲ་ཅིག་ཆགས་ལ་ཨ་ནི་ཨེ་ཤི་ཡའི་ནང་ཆགས་དགོས་ཡོད་རེད་བ། ཨ་ནི་ཨེ་ཤི་ཡའི་ནང་ལ་དེ་སྤྱིར་བཏང་ད་ལྟ་རྒྱ་ནག་ལ་དཀའ་ངལ་འཕྲད་མཁན་ད་ག་ལ་གང་འཚམ་མང་པོ་ཡོད། དཔེར་ན་ཇ་པན་རེད། ཨ་ནི་ད་ལྟ་ཝེད་ནམ་རེད། ཨ་ནི་ད་སྤྱིར་བཏང་ད་ལྟ་ཨིན་ཌོ་ནེ་ཤི་ཡ་ཁོ་ཚོ་དེ་སྟོབས་ཆེ་བོ་རེད་དེ། ཡིན་ན་དེ་ཚོ་ཚང་མ་ནང་ནས་མ་འོངས་པ་རྒྱ་ནག་ལ་དཀའ་ངལ་འཕྲད་མཁན་རྒྱ་གར་ཆགས་རེད་བ། འོ་དེ་འདྲ་གི་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་རྒྱ་ནག་དང་རྒྱ་གར་གཉིས་ཀྱི་འབྲེལ་བ་དེ་ཡག་པོ་ཡོད་མ་ལ་ཨ་ནི་མ་འོངས་པ་ཡང་ཁོ་གཉིས་ཀྱི་འབྲེལ་བ་ཡག་པོ་ཡོད་ན་ཉེ་དེ་ག་ལ་གང་འཚམ་ཡོང་མི་སྲིད་རོགས་ཆགས་དེ་རེད་བ། འོ་དེ་འདྲ་གི་ད་དེ་ཚོའི་སྐབས་སུ་ད་རྡོག་རྡོག་གི་སྡོམ་ཚིག་ག་རེ་རྒྱག་ལབ་ན་ཨ་ནི་ད་ལྟ་གི་ང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ནའང་རེད། ཡང་མ་ན་མ་འོངས་པ་ཆབ་སྲིད་འཕོ་འགྱུར་ལ་ལྟ་བ་ཡིན་ན་གང་ལྟར་ད་ད་ལྟ་ཨ་རི་དང་རྒྱ་གར་ཨ་རི་དང་ད་ལྟ་རྒྱ་གར་གཉིས་ཆ་གི་དགྲ་བོ་དེ་ཨ་ནི་རྒྱ་ནག་ཆགས་ཀྱི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁོ་གཉིས་གཉིས་ཆ་གི་དགྲ་བོ་དེ་གཅིག་ཡིན་པའི་སྐབས་སུ་ཨ་ནི་ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དགོས་དེ་ཡང་ད་ཁོ་རྦད་དེ་ཕའི་ཁ་ལ་ང་ཚོ་ཡི་ད་གསལ་བོ་འདྲ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་ཨ་རི་དང་རྒྱ་གར་གཉིས་དེ་ཨ་ནི་མཉམ་རུབ་ཀྱི་ཐོག་ནས་ག་ད་དེ་འདྲ་གི་ད་ལས་ཀ་བྱས་ཏེ་འགོ་ཅིག་བཙུགས་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ཨ་རི་དང་ད་ལྟ་རྒྱ་གར་གཉིས་དེ་ད་ལས་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་ཡིན་ན་རེད། ཡང་མ་ནི་མཉམ་རུབ་ཀྱི་ཐོག་ནས་དེ་འདྲའི་ད་དཔལ་འབྱོར་གྱི་སྒང་ནས་ཡར་རྒྱས་བཏང་ཡིན་ན་རེད། ཡང་མ་ནི་དེ་འདྲའི་ང་ཚོ་དམག་གི་སྒང་ནས་ད་གང་ཚ་ཕན་ཚུན་བར་ལ་རོགས་སྐྱོར་བྱེད་རོགས་ད་གང་འདྲ་སེ་འགོ་བཙུགས་ན་ད་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ད་ལྟ་རྒྱ་གར་གྱི་དེ་རེད་བདེ་སྲུང་གི་དེ་རེད་མི་སྣ་གལ་ཆེ་ཤོས་ད་བདེ་སྲུང་སྒང་ལ་ང་ཚོ་ད་ཁ་ལོ་དེ་འདྲ་གི་ད་ལམ་སྟོན་གནང་མཁན་ཡིན་ན་རེད། ཡང་མ་ན་བདེ་སྲུང་སྒང་ལ་ད་ཕེབས་ནས་འགོ་ཁྲིད་མཐོ་ཤོས་དེ་ད་རྒྱ་གར་གྱི་ད་ལྟ་དེ་རེད། ང་ཚོ་དེ་ཨ་ཇིད་དོ་ཝལ་ཡོད་བ། ཨ་ནི་ཨ་ཇིད་དོ་ཝལ་དང་ཨ་ནི་ཨ་ཇིད་དོ་ཝལ་མཉམ་དུ་ད་ལྟ་རྒྱ་གར་གྱི་དེ་རེད་བདེ་སྲུང་གི་མི་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཨ་རི་ནང་ལ་འགྲོ་ཡོད་རེད་བ། ཨ་ནི་ཕེབས་ད་ལྟ་ཨ་རི་གི་ནང་ལ་ཨ་ནི་ད་དེ་རེད་ཨ་རི་གི་བདེ་སྲུང་གི་ད་ང་ཚོ་ལས་ཀ་ཤུགས་ཆེ་ཤོས་ཡིན་ན་ཡང་མ་ན་ད་བདེ་སྲུང་ལ་ལམ་སྟོན་ཤུགས་ཆེ་ཤོས་བྱེད་མཁན་ད་ད་བའི་ཌེན་སྲིད་གཞུང་གི་མི་གལ་ཆེ་ཤོས་ཡིན་ན་ཇེག་སེ་ལི་ཝན་རེད་བ། ཨ་ནི་ཇེག་སེ་ལི་ཝན་དང་ཨ་ནི་ཇེག་སེ་ལི་ཝན་མཉམ་དུ་ཡོད་རྒྱུ་དེ་འདྲ་གི་ད་ཨ་རི་གི་དེ་རེད་བདེ་སྲུང་གི་མི་མང་པོ་ཞེ་པོ་ཅིག་གང་ལྟར་ཕེབས་ནང་ལ་ཐུག་ཡོད་རེད་བ། ད་ཐུག་བྱས་ཨ་ནི་ཁོ་ཚོ་ག་རེ་སྒང་ལ་ད་གྲོས་མོལ་བྱས་ཡིན་ན་རེད། ཡང་མིན་ན་ཁོ་ཚོ་ག་རེ་སྒང་ལ་བགྲོ་གླེང་བྱས་ལབ་ན་ཨ་ནི་ད་གང་ལྟར་ཕེབས་ནང་ལ་ང་ཚོ་ད་ག་རེ་ཟེར་ད་དེ་ཨ་རི་དང་རྒྱ་གར་གཉིས་དེ་ཨ་ནི་ད་མ་འོངས་པ་དཔལ་འབྱོར་དང་ཨ་ནི་བདེ་སྲུང་རེད། ཨ་ནི་སྤྱིར་བཏང་གི་ད་ང་ཚོ་དེ་འདྲ་གི་ད་ལས་ཀ་མང་པོ་ཞིག་མཉམ་རུབ་བྱེད་རོགས་བ། འོ་དེ་ཚོ་སྒང་ལ་ད་ག་རེ་ག་རེ་བྱེད་དགོས་འདུག་ལབ་ཉིན་ད་ལ་ཁོང་ཚོ་གང་ལྟར་གྲོས་མོལ་ཟེར་བྱེད་རོགས་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་དང་པོ་དེ་ལ་གང་ལྟར་ཁོང་ཚོ་གི་ངོས་ནས་ད་ལྟ་ཨ་རི་དང་ཨ་ནི་རྒྱ་གར་གཉིས་དེ་ད་མ་འོངས་པ་ད་གང་ལྟར་ང་ཚོ་ག་རེ་ད་ལས་ཀ་ག་རེ་ཞིག་སྒང་ལ་མཉམ་རུབ་ཤུགས་ཆེ་ཆེ་བྱེད་ཁོ་ཚོ་འཆར་གཞི་ལབ་ན་དང་པོ་དེ་ལ་ཨ་ནི་ད་ང་ཚོ་མ་འོངས་པའི་དེ་རེད་ཚན་རྩལ་གྱི་དེ་རེད་ད་ང་ཚོ་ག་རེ་ད་དེ་འདྲ་གི་གསར་གཏོད་ལབ་དགོས་རེད་བ། ད་རྡོག་རྡོག་གི་མ་འོངས་པའི་ཚན་རྩལ་གསར་གཏོད་ལབ་ཡག་གི་རྡོག་རྡོག་ག་རེ་ཟེར་ན་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ང་ཚོ་གི་ཚན་རྩལ་གྱི་ཕའི་ཚད་གཞི་ཡོད་རེད་བ། དཔེར་ན་ད་ལྟ་གི་དུས་ཚོད་ལ་ང་ཚོ་དཔེར་ན་ང་ཚོ་ད་སིམ་ཀར་ཌི་ཟེར་ན་4G་འདྲ་བོ་དང་5G་ག་ད་དེ་རེད་བེད་སྤྱོད་བཏང་དེ་རེད་བ། ཨ་ནི་མ་འོངས་པ་དེ་ལས་ཡང་བརྒལ་བྱས་ཨ་ནི་དཔེ་དེ་6G་འདྲ་བོ་དང་7G་འདྲ་ད་ཞེ་སྡང་སོགས་དེ་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མ་འོངས་པ་ད་དེ་འདྲ་གི་ཚན་རྩལ་གྱི་དེ་རེད་ད་གསར་གཏོད་ཀྱི་དེ་རེད་ད་ང་ཚོ་ཡང་ག་རེ་རྣམ་གཞག་ག་རེ་ཞིག་ཡོང་བ་ཡིན་ན་ཨ་ནི་དེའི་སྒང་ལ་ཨ་ནི་ཨ་རི་དང་དེ་འདྲ་ང་ཚོ་ག་རེ་ཟེར་དེ། རྒྱ་གར་གཉིས་དེ་གང་ལྟར་མཉམ་རུབ་ཀྱི་ཐོག་ནས་ལས་ཀ་ཞེ་པོ་བྱས་ན་རེད་བ། ཨ་ནི་དམིགས་བསལ་ཚན་རྩལ་དེ་ཡང་ད་ང་ཚོ་ད་ལྟ་བས་དེ་ཚན་རྩལ་ཁོ་རང་ལ་དབྱེ་བ་ཕྱེ་ན་ཞེ་པོ་བྱས་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་ མཚོན་ཆ་གི་སྒང་ནས་ཡང་ད་མཚོན་ཆ་མ་འོངས་པ་རྦད་དེ་ཞེ་པོ་དེ་འདྲ་བཟོ་ཡ་ཞིག་ཡོད་རེད། ཨ་ནི་དེ་མཉམ་དུ་སྤྱིར་བཏང་གི་དེ་ང་ཚོ་ད་ནམ་རྒྱུན་དུ་ང་ཚོ་གི་ད་བེད་སྤྱོད་བཏང་ཤེས་དཔེར་ན་ང་ཚོ་ཁ་པར་རེད། ཨ་ནི་ད་ལྟ་ང་ཚོ་ད་ཁ་ལོ་དེ་འདྲ་གི་ལེབ་ཊོབ་རེད། ད་ཀམ་པུ་ཊར་རེད། ད་ག་ད་འདྲ་མ་འདྲ་ཞེ་པོ་བེད་སྤྱོད་བཏང་ཡོད་རེད་བ། འོ་དེ་ཚོ་ཚང་མ་སྒང་ལ་ཨ་ནི་ཁོང་གཉིས་ག་ད་མཉམ་རུབ་བྱས་རྗེས་ཨ་ནི་ག་ད་རྒྱ་ནག་གི་ཤུགས་རྐྱེན་ཡིན་ན་རེད། ཡང་མ་ནི་རྒྱ་ནག་གི་ག་ད་སྟོབས་ཤུགས་དེ་བཀག་ཡ་ཡི་ཐབས་ཤེས་བྱེད་ཀྱིན་ཟེར་ག་ད་ད་ལྟའི་ཆ་ལ་དེ་འདྲ་གི་ཅིག་ལབ་བསྡད་འདུག་འོ་ད་དེ་ཁོ་གཉིས་ཀྱི་མཉམ་རུབ་བྱས་ལས་ཀ་དང་པོ་དེ་རེད་བ། ཨ་ནི་ལས་ཀ་གཉིས་པ་འདྲ་བོ་དེ་ག་རེ་སྒང་ལ་བྱས་ལབ་ན། ད་དེ་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་Defense Cooperation ལབ་རེད་བ། ད་དེ་ཐད་ཀར་ད་ལྟ་ང་ཚོ་དམག་གི་སྒང་ལ་སླེབས་ཀྱི་ཡོད་རེད་བ། ད་དེ་དམག་གི་སྒང་ལ་ག་འདྲ་སླེབས་སོང་ན། ཨ་ནི་ད་ག་ད་མ་འོངས་པ་རྒྱ་ནག་གི་ངོས་ནས་ད་འཛམ་གླིང་དབང་སྒྱུར་བྱས་ཡིན་ན་རེད། ཡང་མ་ན་འཛམ་གླིང་ནང་སྟོབས་ཆེ་བོ་ཆགས་ཡ་ལ་ཨ་ནི་ཁོང་ཚོ་གི་ལག་ཆ་གལ་ཆེ་ཆེ་ཅིག་ཨ་ནི་དམག་དེ་བེད་སྤྱོད་བྱེད་ཀྱི་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དམག་ལབ་ཡི་སྐབས་སུ་ཨ་ནི་ཁོ་ཕི་ཡ་ན་མི་ཙམ་མ་ཡིན་པ་དེ་ལས་ཡང་གལ་ཆེ་དེ་ཨ་ནི་མཚོན་ཆ་ཞེད་སྣང་བཟོ་དགོས་ཡ་རེད་བ། ཨ་ནི་མཚོན་ཆ་དེ་ཡང་ད་ང་ཚོ་རྦད་དེ་འཕྲུལ་ཆས་ཁ་ལ་ང་ཚོ་ད་རྦད་དེ་དེང་དུས་ཀྱི་དེ་རིང་ཡར་ཐོན་ཆེ་ཤོས་ཀྱི་འཕྲུལ་ཆས་དེ་རེད་ག་ད་ཁོ་དགོས་ཡ་རེད་བ། འོ་དེ་འདྲའི་སྒང་ལ་ཨ་ནི་ད་མ་འོངས་པ་ག་ད་རྒྱ་གར་དང་ཨ་རི་གཉིས་ཆ་མཉམ་རུབ་ཀྱི་ཐོག་ནས་ད་ལས་ཀ་བྱས་རྗེས་ཨ་ནི་རྒྱ་ནག་གིས་ད་གང་ལྟར་མ་འོངས་པ་དེང་དུས་ཀྱི་འཕྲུལ་ཆས་ཡིན་ན་རེད། ཡང་མ་དེང་དུས་ཀྱི་ད་གང་ལྟར་རྦད་དེ་ཡར་ཐོན་ཆེ་ཆེ་མཚོན་ཆ་ག་རེ་ཅིག་བཟོས་པ་ཡིན་ན་ཨ་ནི་གང་ལྟར་དེ་བཀག་ཐུབ་པའི་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་ཁོ་གཉིས་དེ་འདྲ་གི་མཉམ་རུབ་བྱེད་ཀྱིན་ཟེར། ད་གང་ལྟར་དེ་ད་དེའི་སྒང་ལ་ཁོ་ཚོ་མཉམ་རུབ་བྱེད་ལས་ཀ་གཉིས་པ་རུ་དེ་ཆགས་བསྡད་འདུག་བ། དེ་ཙང་ད་དེ་མཉམ་དུ་ད་ཁོ་གཉིས་ཀྱི་མཉམ་རུབ་བྱེད་ཀྱི་དེ་རེད། ད་ང་ཚོ་ད་བྱ་གཞག་གལ་ཆེ་གསུམ་པ་དེ་ག་རེ་ཆགས་ལབ་ན། ད་དེ་ད་ལྟ་ང་ཚོ་གནམ་གྲུ་བཟོ་ཡའི་སྒང་ལ་ཡིན་ནོ་ད། རེད་བ། ད་དེ་གནམ་གྲུ་ལབ་སྐབས་སུ་ང་ཚོ་དམག་གི་གནམ་གྲུ་རེད་བ། དཔེར་ན་ང་ཚོ་ད་ཨིན་ཇི་སྐད་ནས་ཤོད་ན་fighter jet ལབ་རེད་བ། འོ་དེ་ཚོ་བཟོ་ཡའི་སྒང་ལ་ཁོ་གཉིས་ད་དེ་རེད་མཉམ་རུབ་ཀྱི་ལས་ཀ་བྱེད་ངེས་རེད། དཔེར་ན་ཆ་བཞག་ན་ད་དེ་གནམ་གྲུ་བཟོ་མཁན་དེ་དཔེར་ན་ད་ལྟ་ཨ་རི་ཁོ་རང་ནང་ལ་དེ་འདྲ་ཨ་རི་གི་དེ་འདྲ་གི་ཀམ་པ་ནི་དེ་འདྲ་ཀམ་པ་ནི་དེ་འདྲ་ཡོད་རེད། ཨ་ནི་རྒྱ་གར་ནང་ཆ་བཞག་ན་རྒྱ་གར་ཁོ་རང་གི་ཀམ་པ་ནི་དེ་འདྲ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ཀམ་པ་ནི་གཉིས་བར་ལ་དེ་འདྲ་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་གནམ་གྲུ་བཟོ་ཡ་ཡིན་ན་རེད། ཡང་མ་གནམ་གྲུ་བཟོ་ཡི་སྐབས་སུ་ཨ་ནི་ཡང་ཕན་ཚུན་གཉིས་བར་ལ་དེ་འདྲའི་ང་ཚོ་ད་གནམ་གྲུ་བཟོ་ཡ་གི་མ་ལག་ཡིན་ན་རེད། ཡང་མ་གནམ་གྲུ་བཟོ་ཡ་དེ་འདྲའི་གི་ཚན་རྩལ་གྱི་རིག་པ་དེ་འདྲ་ཡོད་རེད་བ། འོ་དེ་གི་ཚན་རྩལ་གྱི་རིག་པ་དེ་ཕན་ཚུན་བར་ལ་ཡང་ཚུར་བརྗེ་ལེན་བྱེད་དེ་འདྲའི་གང་ལྟར་ད་ཁོ་གཉིས་ཀྱི་ད་བྱེད་ཡ་གི་འཆར་གཞི་རེད་བ། དེ་ཨ་ནི་ད་ཁོ་ཚོ་གི་གང་ལྟར་མ་འོངས་པའི་གང་ལྟར་ད་ཕེ་མཉམ་རུབ་ཀྱི་ལས་ཀ་གལ་ཆེ་ཤོས་དེ་ཆགས་བསྡད་འདུག་བ། དེ་ཆགས་ད་དེ་མཉམ་དུ་ད་ཁོ་གཉིས་ད་ལྟ་ང་ཚོ་ག་རེ་ཟེར་ད་དེ་རྒྱ་གར་དང་ཨ་རི་གཉིས་ཀྱི་ད་མ་འོངས་པའི་ད་གང་ལྟར་དཔེ་དེ་མཉམ་རུབ་ཤུགས་ཆེ་ཤོས་ཤིག་ག་རེ་སྒང་ལ་ཕྱིན་ལབ་ན། ད་དེ་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་semiconductor ལབ་རེད་བ། འོ་ད་དེ་གི་གང་ལྟར་ད་ལྟ་semiconductor ལབ་མཁན་དེ་ད་གང་ལྟར་མ་འོངས་པ་ད་ལྟ་རྒྱ་གར་དང་ཨ་རི་གཉིས་བར་ལ་ད་དེ་འདྲ་གི་ད་ག་ས་དེ་རྒྱ་གར་ག་ད་དེ་རྒྱ་ནག་དང་ཨ་རི་གཉིས་བར་ལ་འགྲན་བསྡུར་ཤུགས་ཆེ་བོ་ཞིག་ཐེབས་ཡ་ཡིན་ན་རེད། ཡང་མིན་ད་ལྟ་ང་ཚོ་རྒྱ་གར་དང་རྒྱ་ནག་གཉིས་བར་ལ་གང་ལྟར་འགྲན་བསྡུར་ཤུགས་ཆེ་བོ་ཐེབས་ཡ་ཡིན་ན་རེད། གང་ལྟར་ག་རེ་ཡིན་ན་མིན་ན་ད་དེ་གི་ད་ལྟ་ད་དུང་semiconductor ལབ་ན་ག་རེ་ལབ་རེད་ཟེར་ན་ང་ཚོ་ད་དེ་རེད། གི་འགྲེལ་བཤད་ཐུང་ཐུང་ཞིག་རྒྱག་པ་ན། ད་ལྟ་ང་ཚོ་ཚང་མ་གི་བེད་སྤྱོད་བྱེད་ཡས་ཀྱི་ཁ་པར་རེད། ལེབ་ཊོབ་རེད། ཀམ་པུ་ཊར་རེད་རེད་བ། འོ་དེ་ཚོ་ཚང་མ་གི་ནང་ལོགས་ལ་བཟོ་ཡས་ཀྱི་མ་ལག་གལ་ཆེ་ཤོས་ཤིག་དཔེར་ན་ཆ་ན་ང་ཚོ་མི་འདྲ་ཆ་བཞག་ན་ཨ་ནི་སྙིང་དང་མཆིན་པ་གློ་བ་ཚོ་ང་ཚོ་གལ་ཆེ་ཆགས་བསྡད་རེད་བ། འོ་དེ་འདྲ་བོ་ཡི་གང་ལྟར་ད་མ་ལག་གལ་ཆེ་ཤོས་དེ་མིང་ལ་ཨ་ནི་semiconductor ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མ་འོངས་པ་རྒྱལ་ཁབ་སུ་གཅིག་གང་ལྟར་དེའི་སྒང་ལ་ཤུགས་ཞེ་པོ་རྒྱག་ཐུབ་པ་ན་ཨ་ནི་དེ་ག་ལ་གང་འཚམ་ཅིག་ད་ཕར་སྟོབས་ཤུགས་ཞེ་པོ་སྤེལ་ཐུབ་པ་ཡིན་ན་རེད། ཡང་མིན་དེ་གི་ཞེ་པོ་ཅིག་གང་ལྟར་ཕར་ཤུགས་རྐྱེན་བཏང་ཐུབ་པའི་དེ་འདྲ་གི་ད་ཕར་གོ་སྐབས་སུ་ལ་100%ཡར་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་རྒྱ་གར་དང་ཨ་རི་གཉིས་ཡང་ད་གང་ལྟར་དེའི་སྒང་ལ་ཞེ་པོ་ཤུགས་རྐྱེན་ཡིན་ལ་ད་semiconductor སྒང་ལ་རེད་བ། ཨ་ནི་དཔེར་ན་ཆ་བཞག་པ་ན་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་དེའི་གི་ད་ལྟ་ང་ཚོ་semiconductor གཉིས་ནས་ལྟེ་གནས་མང་ཤོས་དེ་ཐའེ་ཝན་ཆགས་བསྡད་ཡོད་རེད། ད་དེ་གི་ཀམ་པ་ནི་ཆེ་ཤོས་དེ་ཐའེ་ཝན་ནང་ལ་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མ་འོངས་པ་གང་ལྟར་ད་ཐའེ་ཝན་ཙམ་མ་ཡིན་པ་ཨ་ནི་རྒྱ་གར་དང་ཨ་རི་གཉིས་ཡང་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཨ་ནི་དེའི་སྒང་ལ་ཤུགས་ཞེ་པོ་རྒྱབ་ཀྱི་ཨ་ནི་ད་དེའི་སྒང་ལ་ཡར་རྒྱས་བཏང་ཡ་ཡིན་ན་རེད། ཡང་མིན་ན་དེ་དང་འབྲེལ་བ་ཡོད་དེ་འདྲ་གི་ད་ཡར་ལྡན་གྱི་དེ་འདྲ་གི་གང་ལྟར་ད་གང་ལྟར་ད་དེ་འདྲ་གི་སྒང་ལ་མ་ལག་མང་པོ་ཞིག་བཟོ་ཡ་ཡིན་དེ་འདྲ་སྐད་ཆ་བཤད་འདུག་བ། ཨ་ནི་དམིགས་བསལ་དེ་ལྟར་ང་ཚོ་ག་རེ་ཟེར་དེ་དེ་ལྟར་semiconductor ལབ་མཁན་དེའི་སྒང་ལ་ཁོ་གཉིས་དེ་ལྟར་རྒྱ་གར་དང་ཨ་རི་གཉིས་ཤུགས་རྒྱག་གི་གནད་འགག་ཞིག་ག་པར་ཐུག་ལབ་ན། ད་དེ་ད་ལྟ་རྒྱ་ནག་གི་ངོས་ནས་ན་ནིང་དུ་བ་ལ་ཁོ་ཚོ་ཁྱབ་བསྒྲགས་བྱས་ཚར། ག་རེ་ཁྱབ་བསྒྲགས་བྱས་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་རྒྱ་ནག་ལབ་མཁན་དེ་ཐའེ་ཝན་དེ་ཚོ་ལ་ཤུགས་ཆེ་བོ་བསྟན་བསྡད་ད། རྡོག་རྡོག་བཤད་པ་ན་རྒྱ་ནག་གི་ནང་ལོགས་ནས་ད་ང་ཚོ་ཕོན་མང་པོ་ཞེ་པོ་བཟོས་ཡོང་གི་འདུག་དཔེར་ན་རྒྱ་ནག་གི་སྲིད་ཇུས་ད་ལྟ་ཕོན་ད་ལྟ་ང་ཚོ་Vivo རེད། Oppo རེད། OnePlus རེད། ད་ག་ད་ཕོན་མང་པོ་ཞེ་པོ་བཟོས་བསྡད་རེད་བ། འོ་དེ་ཕོན་བཟོ་ཡ་དེ་ཚོ་ཡི་ད་ག་ད་ནང་ལོགས་ལ་བཅུག་པའི་སྙིང་དང་མཆིན་པ་མང་པོ་ཞེ་པོ་ཞིག་ཐའེ་ཝན་ནས་དབོར་ཡོང་གི་ཡོད་རེད་བ། ཨ་ནི་དེ་ཡང་ཕོན་ཁ་པར་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་སྤྱིར་བཏང་གི་ཀམ་པུ་ཊར་དང་སྤྱིར་བཏང་གི་ད་ང་ཚོ་མཚོན་ཆ་བཟོ་ཡ་ཚང་མ་ལ་དེ་དགོས་ཡ། ད་ང་ཚོ་དཔེར་ན་མཚོན་ཆ་ང་ཚོ་ད་ནམ་ད་གཞན་ཚོ་མང་པོ་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་དེ་དགོས་ཡ་རེད་བ། འོ་དེ་འདྲ་སོང་དེ་ཞེ་པོ་ཞིག་གང་ལྟར་རྒྱ་ནག་དེ་ཐའེ་ཝན་དང་གང་ལྟར་ཨ་རི་ཚོ་བརྟེན་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་ངོས་ནས་འཆར་གཞི་ག་བཏིང་རེད་ན། མ་འོངས་པ་2024་25དེ་སྐབས་སུ་རྒྱ་ནག་ཁོ་རང་གི་ད་རྦད་དེ་ཚང་མ་བཟོས་རྗེས་ཨ་ནི་གང་ལྟར་གཞན་པ་ལ་བརྟེན་མི་དགོས་ཅིག་བྱེད་ཀྱིན་ལབ་ནས་དེ་འདྲ་གི་འཆར་གཞི་ཅིག་ཨ་ནི་རྒྱ་ནག་གིས་བཏིང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་དེ་ཚོ་ནས་དེ་གང་ལྟར་ད་དེ་ལ་ཡང་བསམ་བློ་གཉིས་པ་ར་བཏང་གི་ག་རེ་བཏང་ཟེར་ན། ཨ་ནི་མ་འོངས་པ་ག་ཚོད་རྒྱ་ནག་གིས་ཞེ་པོ་ཞིག་བཟོས་ཡོད་ན་ཨ་ནི་ཡང་དེ་གི་གང་ལྟར་ད་འཛམ་གླིང་ནང་ལ་དེ་འདྲ་གི་ད་ཕར་ དབང་སྒྱུར་བྱེད་ཡིན་ན་ཡང་མར་ཏིས་པ་ཤུགས་རྐྱེན་དེ་ཤུགས་ཆེ་བོ་འགྲོ་ཡས་དེ་འདྲའི་ཉེན་ཁ་ཞིག་ཡོད་ལ་བརྟེན་བྱས་ཨ་ནི་ཨ་རི་གི་ངོས་ནས་ཡང་ད་འདི་བཟོ་ཡ་གང་ཐབས་ཤེས་བྱེད་རུ་བ། ཨ་ནི་དེ་བཟོ་ཡ་གང་ཐབས་ཤེས་བྱེད་དང་དེ་ད་རྒྱ་གར་མཉམ་དུ་བཟོ་ཡ་ཙམ་མ་བྱས་ཨ་ནི་ད་ད་ལྟའི་ཆར་དེ་ད་ཨ་རི་གི་ངོས་ནས་རྒྱ་ནག་གི་བཟོ་ཡ་དེ་ལ་བཀག་ཡ་ཐབས་ཤེས་བྱེད་རུ་བ། ཨ་ནི་འདི་བཀག་ཡ་ཐབས་ཤེས་གང་འདྲ་བྱེད་ལབ་ན། དེ་ད་ང་ཚོ་སེ་མི་ཀོན་ཌག་ཊར་ལབ་མཁན་ཅ་ལག་ཅིག་འདུག་བ། ད་ང་ཚོ་ཚན་རྩལ་རིག་པའི་ཅ་ལག་འདུག་བ། འོ་དེ་ཅ་ལག་དེ་བཟོ་ཡ་ལས་སླ་པོ་དེ་འདྲ་གང་ཡང་ཡོད་མ་རེད། དཔེར་ན་ཆ་བཞག་ན་ཨ་ནི་དེའི་ཅ་ལག་དེ་རྒྱ་ནག་ནང་ལ་བཟོ་གི་ཡོད་བ་ན་དེ་བཟོ་ཡ་གི་ཆ་རྐྱེན་ད་དེ་བཟོ་ཡ་གི་ཡང་ཅ་ལག་ལྷུ་ལབ་དགོས་རེད་བ། ལྷུ་མང་པོ་ཞེ་པོ་ཞིག་རྒྱལ་ཁབ་གཞན་མར་དབོར་དགོས་ཡ་རེད། ད་དེ་གི་པར་མང་པོ་ཞིག་རེད་བ། ཨ་ནི་དེ་དབོར་མ་ཐུབ་ཡ་ན་ཨ་ནི་དེ་བཟོ་ཐུབ་ཡ་ཡོད་མ་རེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ཨ་རི་གི་ངོས་ནས་ཨ་ནི་རྒྱ་ནག་ལ་དེ་བཟོ་ཡ་གི་ཅ་ལག་བཏང་ཡ་ཚང་མ་བཀག་ཡ་ཐབས་ཤེས་བྱེད་ཡ། ད་དེང་སང་ཉེ་ཆར་དེ་འདྲ་བའི་ཌེན་སྲིད་གཞུང་གི་ངོས་ནས་དེ་བཀག་ཡིན་ལབ། ད་གང་ལྟར་རྒྱ་ནག་ལ་བཏང་ཡིན་མིན་ལབ་རེད་བ། ཨ་ནི་བས་ད་ཨ་རི་ཁོ་རང་གིས་བཀག་པ་ཙམ་མ་ཟད་ཨ་ནི་རྒྱལ་ཁབ་གཞན་མ་གིས་བཏང་ཡ་ལ་གང་ལྟར་ཨ་རི་གིས་གང་ལྟར་བཀག་ཡ་ཡིན་པའི་དེ་རིགས་ཀྱི་ད་གང་ལྟར་ཕའི་འཆར་གཞི་བཏིང་གི་རེད་བ། ཨ་ནི་དེ་ཨ་རི་སྲིད་ཇུས་བཏིང་ཡས་དེ་ནང་དེ་ད་ང་ཚོ་འཇར་པན་དང་ཧེ་ད་ནེ་དར་ལན་ཁོ་ཚོ་ངོས་ནས་ཏིས་ངོས་ལེན་བཟོ་འདྲ་བྱེད་ཡས། ད་ད་ལྟའི་ཆར་གང་ལྟར་ད་འཇར་པན་དང་ཡང་ནེ་དར་ལན་དེ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བཟོ་འདྲ་བྱས་རྗེས་ཨ་ནི་རྒྱ་ནག་གི་སྟོབས་ཤུགས་བཀག་ཡ་ཡིན་ན་རེད། ཡང་མ་ནས་དམིགས་སུ་བཀར་གྱི་ད་ལྟ་རྒྱ་ནག་གི་ངོས་ནས་ད་དེ་འདྲ་སེ་མི་ཀོན་ཌག་ཊར་ལབ་མཁན་སྒང་ལ་ཤུགས་ཞེ་པོ་རྒྱག་ཡ་འདུག་བ། འོ་དེ་བཀག་ཡ་ཐོག་ལ་གང་ལྟར་ཐབས་ཤེས་ཅིག་གང་ལྟར་ད་ལྟའི་ཆར་བྱེད་བསྡད་ཡོད་རེད་བ། ད་རྡོག་རྡོག་དེ་ཚོ་ཤུགས་ལ་གང་ལྟར་འཇར་པན་དང་ནེ་དར་ལན་གྱི་ངོས་ནས་གང་ལྟར་ཨ་རི་གི་ག་རེ་འཆར་གཞི་བཏིང་ན་མཉམ་དུ་འགྲོ་ཡི་གང་ལྟར་བཟོ་འདྲ་རེ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་གལ་ཆེ་ཤོས་དེ་གང་ལྟར་ད་མ་འོངས་པ་དེ་ད་རྒྱ་གར་དང་ཨ་ནི་ཨ་རི་གཉིས་ཡང་ད་དེའི་སྒང་ལ་ཤུགས་རྒྱག་གི་ཡིན་ན་རེད་བ། དེ་ད་སེ་མི་ཀོན་ཌག་ཊར་ལ་རེད་བ། ཨ་ནི་དམིགས་བསལ་གྱིས་དེ་ད་ཨ་རི་གི་ནས་རྒྱ་ནག་གི་གང་ལྟར་ད་དེ་ད་སེ་མི་ཀོན་ཌག་ཊར་ལབ་མཁན་དེ་ཞེ་པོ་བཟོ་བྱས་ད་གང་ལྟར་ཞེ་པོ་ཅིག་གང་ལྟར་དེ་སྒང་ལ་བྱས་དེ་ལ་ཨ་ནི་ཨ་རི་གིས་ཞེ་པོ་ཅིག་བཀག་གི་འདུག་བ། ཨ་ནི་དམིགས་བསལ་འདི་བཟོ་ཡ་ཡི་དེ་འདྲའི་མ་ལག་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཨ་རི་གི་ནས་ཕར་རྒྱ་ནག་ལ་བཏང་ཡ་དེ་ད་བཀག་ཡ་ཡི་དེ་འདྲ་ཐབས་ཤེས་བྱེད་འདུག་བ། འོ་དེ་གི་སྐབས་སུ་ཨ་ནི་ཁེ་བཟང་དེ་སུ་གིས་ལེན་གི་རེད་ཟེར་ན་རྒྱ་གར་ལེན་གི་རེད། ད་རྒྱ་གར་ལེན་ཤེས་པ་ཡིན་ན་ག་རེ་ཟེར་ན་ད་ད་ལྟའི་ཆར་གང་ལྟར་ཨ་རི་གི་ངོས་ནས་རྒྱ་གར་མཉམ་དུ་མཉམ་རུབ་ཀྱི་ལས་ཀ་བྱས་པའི་བསྡད་པ་ཡིན་ན་རེད། ཡང་མིན་འདི་ཨ་རི་གི་ཆབ་སྲིད་ཀྱི་དགོས་མཁོ་ཆགས་བསྡད་ཡོད། ད་གང་ལྟར་རྒྱ་ནག་གི་སྟོབས་ཤུགས་དེ་བཀག་ཡ་ཆེད་དུ་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་ངོས་ནས་རྒྱ་གར་གི་ནས་དེ་ཁེ་བཟང་དེ་ལེན་ཐུབ་ན་ཨ་ནི་མ་འོངས་པ་གང་ལྟར་རྒྱ་གར་ལ་ག་ལ་གང་འཚམ་ཅིག་དེར་ཁེ་བཟང་རག་ཡ་ཆེད་དུ་བ། དཔེར་ན་རྒྱ་གར་གིས་ལེན་ཐུབ་ཀྱི་ཡོད་དམ་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་རུང་དཔེ་ཆ་ཡག་པོ་ཞིག་ལྟ་བ་ན་ད་ལྟ་རྒྱ་ནག་ལབ་མཁན་དེ་ག་འདྲ་ཆེན་པོ་ཆགས་ལབ་ན་ཨ་ནི་རྒྱ་ནག་གི་ངོས་ནས་ཨ་རི་དེ་ཐོག་ནས་ཁེ་བཟང་དེ་ལེན་ཐུབ་རོགས། རྒྱ་ནག་སྤྱང་པོ་ཞེ་པོ་བྱུང་བྱས། དེ་ག་རེ་ཟེར་ན་སྔོན་མ་1970་དང་དེ་ཚོ་སྐབས་སུ་གང་ལྟར་ད་ཨ་རི་དང་རྒྱ་ནག་དང་པོ་འགོ་ཚུགས་སྐབས་སུ་ཨ་ནི་དེ་སྐབས་སུ་ཨ་རི་གི་དགྲ་དགྲ་ནག་དེ་ཨུ་རུ་སུ་ཆགས་བསྡད་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ངོས་ནས་རྒྱ་ནག་དེ་ཚུར་ཨ་རི་མཉམ་དུ་ཁྲིད་བྱས་ཨུ་རུ་སུ་ཏག་ཏག་བཟོ་ཡ་ཆེད་དུ་ད་རྒྱ་ནག་མཉམ་དུ་མཉམ་རུབ་བྱས་རེད་བ། ཨ་ནི་རྒྱ་ནག་ཡང་གང་ལྟར་གད་མོ་ཚ་ཚ་བྱས་ཏེ་ཨ་རི་མཉམ་དུ་འགྲོ་བྱས་མཐའ་མ་དེ་ལ་གང་ལྟར་ཨ་རི་གི་དཔལ་འབྱོར་གྱི་ཡར་རྒྱས་འགྲོ་ཡ་ཡིན་ན་རེད། ཡང་མིན་ན་ཨ་རི་གི་ཚན་རྩལ་རིག་པ་མང་པོ་ཞེ་པོ་ཅིག་རྒྱ་ནག་ལ་སླེབས་རེད་བ། འོ་དེ་འདྲ་གི་དཀྱིལ་མ་ནས་རྒྱ་ནག་ཡར་རྒྱས་འགྲོ་རེད་བ། འོ་དེ་འདྲ་བ་ཞིག་རྒྱ་གར་གྱིས་བྱེད་ཐུབ་ཀྱི་ཡོད་ན་མེད་ཚོ་ད་ང་ཚོ་ཡོང་བཞིན་པའི་ལོ་ཟླ་དེ་ཚོ་ནང་ལྟ་ཡ་རོགས་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ལྟ་ང་ཚོ་ད་ལྟ་ག་རེ་ཟེར་རྒྱ་གར་དང་ད་ལྟ་ཨ་རི་གཉིས་དེ་ད་མཉམ་རུབ་ག་རེ་སྒང་ལ་བྱེད་ལབ་ན་ད་དེ་ད་ང་ཚོ་བར་སྣང་གི་སྒང་ལ་མཉམ་རུབ་བྱེད་ད་ཁོ་གཉིས་ཤུགས་ཆེ་ད་དེ་ཚོ་གྲ་སྒྲིག་བྱེད་རེད་བ། ད་ང་ཚོ་ཨིན་ཇི་སྐད་ཤོད་ན་སི་པེ་སི་རེད་བ། ཨ་ནི་བོད་སྐད་ཤོད་ན་བར་སྣང་ཁམས་ལབ་རེད་བ། འོ་དེའི་སྒང་ལ་ཡང་ད་ང་ཚོ་གང་ལྟར་ཁོ་གཉིས་ག་རེ་ཟེར་ཡར་རྒྱས་བཏང་ཐུབ་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་གི་དུས་ཚོད་ལ་ཚན་རྩལ་རིག་པ་གི་ད་ང་ཚོ་ཁ་ལོ་དེ་འདྲ་གི་ད་ལས་ཀ་ཤུགས་ཆེ་ཆེ་བྱེད་མཁན་ཅིག་བར་སྣང་སྒང་ལ་ཡོད་རེད་བ། ད་ས་ཊེ་ལའིཊ་ཡིན་ནའང་རེད། ཡང་མིན་ན་བར་སྣང་སྒང་ལ་ག་ཚོད་ང་ཚོ་ད་མེ་ཤུགས་ད་ཨིན་ཇི་སྐད་ནས་ཁ་ལོ་ང་ཚོ་ད་རོ་ཀེ་ཊི་ལབ་རེད་བ། འོ་དེ་ཚོ་མང་པོ་ཞིག་བཏང་རྗེས་ཨ་ནི་གང་ལྟར་བར་སྣང་དེ་སུ་གི་རྒྱ་ཆེ་བ་ཟིན་ཐུབ་ན་ཨ་ནི་དེ་ཚོ་ཡི་གང་ལྟར་ད་ང་ཚོ་ད་ང་ཚོ་ས་ཡི་འོག་ལ་དེར་དམག་རྒྱག་གི་ཡིན་ན་རེད། ཡང་མིན་ན་ས་ཡི་འོག་ལ་ལས་ཀ་ག་རེ་བྱེད་ཡོད་ན་དེ་སྒང་ལ་ཞེ་པོ་ཅིག་གང་ལྟར་དེ་ཤུགས་རྐྱེན་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ང་ཚོ་ས་གི་སྟེང་ལ་ཡིན་ན་རེད། ཡང་མིན་ཆུ་གི་སྒང་ལ་ཡང་དམག་རྒྱག་ཡ་ཙམ་མ་ཡིན་པ་ཨ་ནི་བར་སྣང་གི་སྒང་ལ་གང་ལྟར་དམག་རྒྱབ་བསྡད་ཡོད་རེད་བ། རྒྱབ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མ་འོངས་པ་རྒྱ་ནག་ཡང་གང་ལྟར་བར་སྣང་ནང་ལ་ཞེ་པོ་བྱེད་ཡས་ཀྱི་འཆར་གཞི་ད་ལྟའི་ཆ་ལ་བཏིང་གི་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ན་ནིང་དུ་བ་ལ་རྒྱ་ནག་གི་ངོས་ནས་གང་ལྟར་བར་སྣང་ནང་ལ་ད་ང་ཚོ་ཁ་ལ་དེ་འདྲ་གི་ད་རྒྱ་ནག་གི་ཟེར་རྒྱུ་དེ་འདྲ་གི་ད་ང་ཚོ་རོ་ཀེ་ཊི་ལབ་ནས་གང་ལྟར་ཤུགས་ཆེ་བོ་བཏང་རྗེས་གང་ལྟར་བར་སྣང་ལ་ཞེ་པོ་བྱེད་དེ་འདྲའི་འཆར་གཞི་བཏིང་གི་ཡོད་རེད་བ། འོ་ད་དེ་གང་ལྟར་མ་འོངས་པ་རྒྱ་ནག་ཞེ་པོ་མ་བྱེད་ཆེད་དུ་ཨ་ནི་རྒྱ་གར་དང་ཨ་རི་གཉིས་ཡང་ད་གང་ལྟར་བར་སྣང་སྒང་ལ་དེ་འདྲའི་གང་ལྟར་ད་ཁ་སང་ང་ཚོ་དེ་འདྲའི་གི་ད་མཉམ་རུབ་དང་ལས་ཀ་ཤུགས་ཆེ་བོ་བྱེད་དེ་འདྲའི་འཆར་གཞི་བཏིང་གི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟའི་ཆར་ད་ལྟ་ང་ཚོ་རྒྱ་གར་དང་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་གཉིས་ཡང་གང་ལྟར་ཞེ་པོ་ཅིག་གང་ལྟར་ད་དེ་འདྲ་གི་མཉམ་རུབ་དང་ལས་ཀ་བྱེད་འཆར་གཞི་བཏིང་གི་རེད་བ། ད་ཡིན་ན་འཆར་གཞི་བཏིང་ང་ནང་ལྟར་གི་ག་ཚོད་ཅིག་འགྲོ་གི་ཡིན་མིན་སྐོར་ལ་ད་ང་ཚོ་ད་སང་ཉིན་གནངས་ཉིན་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་མཉམ་དུ་གང་ལྟར་རྒྱ་གར་དང་ཨ་རི་གཉིས་དེ་གང་ལྟར་འབྲེལ་བ་ཡག་པོ་བཞག་ནས་ཁོ་གཉིས་མཉམ་དུ་གི་ལས་ཀ་བྱེད་སྐབས་སུ་ཨ་ནི་དེའི་ཐད་ཀར་གང་ལྟར་རྒྱ་ནག་ལ་གནོད་ཀྱི་ཡོད་པ་དེ་ཁོ་མིག་མཐོང་ལག་ཟིན་འདྲ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ལ་གཞིགས་པའི་ཡང་རྒྱ་གར་གྱི་ངོས་ནས་ཡང་དེ་ལྟར་ད་ཨ་རི་ལ་ད་ཞེ་པོ་བྱེད་ཐུབ་མ་རེད་དེ། ཡིན་ན་ཡང་ག་ས་རྒྱ་ནག་གི་ངོས་ནས་ཡང་ཨ་རི་ལ་ད་ཞེ་པོ་བྱེད་ཐུབ་མ་རེད་དེ། ཡིན་ན་ཡང་རྒྱ་གར་ལ་ཡང་དཀའ་ངལ་དེ་ལ་ཕལ་ཆེར་སྤྲད་ཡིན་བསམ་འདུག་བ། དམིགས་བསལ་ས་མཚམས་སུ་ནང་ལ་རེད་བ། ད་ཡིན་ན་དེ་སྤྲད་ཀྱི་ཡོད་དམ་མེད་སོ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ད་ལྟ་ང་ཚོ་ད་རྒྱ་གར་དང་ད་ལྟ་ཨ་རི་རྒྱ་ནག་ ཁོ་ཚོ་གསུམ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ད་ཡང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཡང་དེ་ཚོ་འགྱུར་བ་ད་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ངས་བརྙན་ཐུང་བཟོ་ཐབས་བྱས་ནས་ཚང་མ་གཟིགས་རོགས་བྱེད་ཡིན། ལགས་སོ་ཐུགས་རྗེ་ཆེ། ཡང་སང་ཉིན་གནངས་ཉིན་མཇལ་ཡོང་ཚང་མ།